སྙིང་གི་ནོར་བུ། ཕྱི་ལོ་1989ཟླ་བ་12ཚེས་10ཉིན། ནོ་སྦེལ་ཞི་བདེ་གཟེངས་རྟགས་ཉེ་ཞན་འཛིན་པའི་གསུང་བཤད། འདྲ་མཉམ་ཡིད་ཆེས་དང་དོན་དམ་གྱི་བདེ་སྐྱིད། བོད་རྒྱ་གཉིས་བར་འབྲེལ་ལམ་གང་འདྲ་ཞིག་ཡིན་ཀྱང་ཕན་ཚུན་འདྲ་མཉམ་དང་བརྩི་བཀུར། ཡིད་ཆེས། གཉིས་ཕན་བཅས་ཀྱི་རྩ་དོན་གཞི་རྩར་བཞག་དགོས་ལ། ཕྱི་ལོ་823གྱི་སྐབས་སུ་བོད་རྒྱའི་དབུ་ཁྲིད་མཁས་མཛངས་བཅས་རྣམས་ནས་ཆིངས་ཡིག་གཏན་འབེབས་གནང་དོན། བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་ཅེས་པ་བོད་ཀྱི་གཏེར་མཛོད་ལྷ་སའི་ཇོ་ཁང་མདུན་གྱི་རྡོ་རིང་ལ་འཁོད་པ་དུས་ད་ལྟ་ཀྱང་མཐོང་རྒྱུ་ཡོད་པར་སོང་། རྩ་དོན་དེ་དག་ཀྱང་གཞི་རྩར་བཟུང་དགོས་པ་ཡིན། ངོས་རང་ནང་པའི་གྲྭ་པ་ཞིག་ཡིན་པའི་ཆ་ནས་སེམས་ཅན་སྡུག་བསྔལ་གྱིས་མནར་བ་རྣམས་ལྟ་ཅི་སྨོས། འགྲོ་བ་མིའི་ཁྱིམ་ཚང་གི་ནང་མི་ཡོད་དོ་ཅོག་ལ་སེམས་ཁུར་བྱེད་ཀྱི་ཡོད། ཐུགས་རྗེ་གནང་།